འོ་ཚང་མ་ལ་འཚམས་འདྲི་བདེ་ལེགས། ད་དེ་རིང་ང་ཚོ་ཁ་སང་ངས་བརྙན་ཐུང་བླུགས་ཡོད་ར། ཁ་སང་ངས་བརྙན་ཐུང་བླུགས་རྒྱུ་དེ་མི་མང་པོ་ཅིག་མགོ་ཚོས་མེད་ཟེར་ཡ། ད་ཁོ་རྦད་ཁོ་ར་པེ་ཤ་ལ་སྨྱོས་འགྲོ་གི་འདུག་ཨ་ནི་ཁ་ཤས་ཀྱིས་ཡང་སྙིང་རྗེ་ཁོ་གིས་པེ་ཤ་ཤོ་ཨོཕ་བྱེད་ཀྱི་འདུག་ལབ་ནས་ཡ། བསམ་བློ་ཡག་པོ་བཏང་དུས་ཡང་སྙིང་རྗེ་འགྲོ་འགྲོ་འདུག་ཡ། ཡིན་པ་ཡིན་ན་ངེད་ཀྱི་འདི་ཚང་མ་འདི་རེད་ལེ། གཏམ་བརྗོད་ར། གཏམ་བརྗོད་ཆུང་ཆུང་ཞིག་བཏོན་ཡིན་པ་ཁྱོད་ཚོ་ལ་ཡང་། ཡ་འདྲ་མི་འདྲ་སྟོན་ར། བུ་ཡ་རབས་ཀྱི་བརྙན་ཐུང་ལྟ་ག་སླེབས་ཚར་ན་མི་འདུག་ཡ་འདྲ་མི་འདྲ་ཅིག་ཡོད་ཨ། ལྟ་ཡ་ཡོད་ཀྱི་འགྲོ་མི་འདུག་ངེད་ཀྱིས་མ་བཟོས་ན་ཡང་སུས་བཟོས་ར་མ་རེད། འོན་ཏེ་གི་ང་རང་གི་ངོས་ནས་ད་དེ་ཞིག་ད་ཁྱོད་ཚོ་ལ་སྣང་བ་སྐྱིད་པོ་བྱུང་ན་དྲན་གྱི་མི་འདུག་ཁ་ཤས་ཀྱིས་མི་འདུག་ད་མང་ཆེ་གིས་ད་ཡ་ཚང་མ་ལྟ་ཞིག་ར། ད་ཚང་མ་མ་ལྟ་མཁན་དེ་ཚོ་གིས་ད་ང་སྨྱོན་པ་ཆགས་རེད་ཅིག་ཡོད་ར། དེ་ཚང་མ་ངས་རྐང་བཙུགས་མི་འདུག་ཨོ་ཝར་ཨེག་ཊིང་ངས་རྐང་བཙུགས་བྱེད་ཀྱི་རེད། ད་དེ་ཞིག་གོ་ད་དེ་ར་ངས་ཅིག་གཏམ་བརྗོད་འཁྲབ་ཀྱི་ཡོད་ར། འོན་ཏེ་ཁྱོད་ཚོ་ཚང་མ་འདིར་ད་རྦད་ཁོ་ར་ཨེག་ཊིང་ང་ཚོ་འདི་ཡོད་ཁོ་ར་མ་རེད། ག་ལེ་རེད། སུར་དང་ཏཱལ་ག་ལ་ཡོད་ཁོ་ར་མ་རེད་ཡ་ཅིག་ཡོད། རྦད་ཁོ་ར་འདིར་ད་ཨོཕ་ཊེག་རྐྱང་རྐྱང་རེད་མི་འདུག་ཨེག་ཊིང་བྱེད་རྒྱུ་གང་ས་མི་འདུག་རྦད་ཁོ་ར་ད་ཨེག་ཊར་ཐབས་སྐྱོ་ཤོས་ལ་ར་ད་སྡུག་ཤོས་ཡོན་ཅིག་ཨེ་འདྲ་བྱིང་མ་རེད། ད་ངེད་ར་ཨེག་ཊིང་ཡོད། ངེད་ཀྱི་འདི་ག་མ་ཨོ་ཝར་ཨེག་ཊིང་བྱེད་ཡོད་རེད་ད། འོན་ཏེ་རྒྱུ་མཚན་ག་རེ་ལབ་ན་ད་ལགས་ས་མི་འདུག་ཆོབ་ཚ་པོ་ཆགས་ན་དྲན་གྱི་མི་འདུག་ཁྱོད་ཚོ་ལ་སྣང་བ་སྐྱིད་པོ་ཡོད་ན་དྲན་གྱི་མི་འདུག་ཚང་མ་དྲན་པ་བརྗེད་ཀྱི་མི་འདུག་ངེད་ཀྱི་ད་ང་རང་གི་ད་ཏིས་བྱེད་སྟངས་དེ་ཏིས་ལའིན་མེན་གྱི་སི་པི་རིཊ་འཛུལ་གྱི་རོ་ཞིག་དེ་དངོས་གནས་འོ་ར་མང་ཅིག་ལ་ཤི་ར་ག་ར་ག་ར་ལྟ་ར་ལའིན་མེན་འགྲོ་འདུག་ར། དངོས་གནས་འོ་ར་ཡ། ཨ་ནི་མང་ཅིག་ན་གར་ས་སྣང་བ་སྐྱིད་པོ་བྱུང་ཡོད་ས་རེད་ཡ། ཨ་ནི་དགའ་རྟགས་དཔེ་ཡག་པོ་ཕུལ་ཤག་ཁྱོད་ཚོ་གི་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི། ད་ཨེ་འདྲ་འགྲོ་ད་ད་ལྟ་ང་ཚོ་འདུག་སེ་བསྡད་དུ་ཡོད། ད་བིན་དཱས་ཡ་དེ་ཨེམ་ཊི་གི་པཱརཀ་ལ་བསྡད་དུ་ཡོད། ཨ་ནི་གར་ས་གནམ་གཤིས་ཏིས་ད་ད་རེས་ཏིས་དྲོད་ཆེན་པོ་རུ་ཞིག་འདུག་ཡ། ཧིའུ་མིཌ་ཏིས་འདུག་ར། ངའི་གདོང་པ་ད་དུང་ཚོ་ཇག་ཇག་ཇག་ཆགས་འདུག་ར། ཨ་ནི་ང་རང་འགྲོ་ཡིན་ན་ད་ལྟ་ཏིས་གྲོད་ཁོག་འགྲོ་བཤལ། ཨ་ནི་འོན་ཏེ་ཏིས་ཝེཊ་ཏིས་ཅིག་ཆག་ངེས་འགྲོ་ཆགས་སོང་ར། ཁ་སང་ཉི་མ་ཕྱི་ལོགས་ནས་ཁ་ལག་ཟ་ར་འོན་ཏེ་གི། ཨ་ནི་ད་གཙོ་བོ་དེ་འདི་ལ་འོ་དྲན་སོང་མི་འདུག་ད་ངེད་ཀྱི་གར་ས་ཁྱོད་ཚོ་ལ་ད་པེ་ཤ་འདི་ཤོ་ཨོཕ་བྱེད་ཀྱི་རེད་ད། ང་ལ་འདི་གམ་ཡོད་ལབ་ནས་འདི་ལྟ་བ་ཁྱེར་བྱེད་མི་འདུག་རྩ་བ་ཉིད་ནས་བཟོས་མེད་རོ། འདི་བཟོས་ན་ད་དངོས་གནས་ལྐུགས་པ་ཡིན་གྱི་རེད། ད་ང་རང་དངོས་གནས་ལྐུགས་པ། པེ་ཤ་ལ་སྨྱོ་རྒྱུ་པེ་ཤ་ལ་འདི་སྨྱོ་དགོས་འགྲོ་ཡོད་རེད་བསམ་ད། ད་ང་ཚོ་ཆོས་ཤེས་ངེས་རོ། ཨ་ནི་པེ་ཤ་གི་ཁ་ལོར་ད། ངས་ཅིག་ཁ་ལོར་ད་ང་ལ་བདེ་བ་སྤྲད་ཐུབ་རེད། གཏན་དུ་བདེ་བ་སྤྲད་ཐུབ་རེད། སྤྲད་ཐུབ་མ་རོ། འོན་ཏེ་ཧ་གོ་ངེས་ཅིག་ཡིན་པ། འོན་ཏེ་གི་ཨ་ནི་ཁྱོད་ཚོ་སྙིང་རྗེ་དེ་གོ་ནོར་མ་ཐེབས་རོགས་བྱེད་ལན། ཁ་ཤས་ད་ཚང་མ་ལྟ་དགོས་ར་མི་འདུག་བི་ཌི་ཡོ་ཚང་མ་ལྟ་གི་ར། ལཱསི་སྐར་མ་1་ལ་ཧ་གོ་ར། ངས་ཅིག་དེ་ལྟད་མོ་ཚང་མ་རྫུན་མ་ཡིན་པ་ཡོ། འོན་ཏེ་སྐར་མ་1་དེ་ན་ཧ་གོ་ར། ལཱསི་གི་ད་ཁ་ལོ་ཅིག་སྐར་མ་8:50་དེ་བ་ལ་ཁྱོད་ཚོ་ལྟ་ད་ཧ་གོ་ར། ད་ངེད་ཀྱི་བེད་ཁོ་ར་གཉིད་ལམ་ཡིན་པ་ཡོ། དང་པོ་ངེད་ཀྱི་ང་ལ་པེ་ཤ་ཐོབ་རྒྱུ་ཞིག་འོན་ཏེ་གཉིད་ལམ་ཡིན་པ། འོན་ཏེ་ངས་གསལ་པོ་སྟོན་ཡོད་ར། ད་ཁྱོད་ཚོ་ཚང་མ་ལྟ་མེད་ན་ཧ་གོ་མ་རེད། ད་ཚང་མ་ལྟ་མེད་ན་ཁྱོད་ཚོ་ག་རེ་མཐོང་གི་རེད་ལབ་ན་ང་ཏིས་སྨྱོན་པ་འགྲོ་ཡ། ཡ་པེ་ཤ་ལ་སྨྱོ་བསྡད་ཀྱི་འགྲོ། པེ་ཤ་གཏོང་ར་ཧང་སང་བསྡད་ཀྱི་འགྲོ་ཡ། བསམ་བློ་བཏང་ད་200,000་ག་རེ་ག་སྐུ་ཅི་མ་རོ་ཡ། ཨ་ནི་བུ་ཡ་རབས་ཀྱི་ལེ་གེ་སི་དེ་ཅི་ད་བུ་ཡ་རབས་ཀྱི་ད་ཅིག་ཡོད་ར། བུ་ཡ་རབས་ཀྱི་ཅེ་ནལ་དང་བུ་ཡ་རབས་ལྟ་ངེས་ཡ། ཁྱོད་ཚོ་མི་འདུག་200,000་ལ་བེད་ཁོ་ར་བོར་ཆེ་ཡ་ར། ད་བེད་ཁོ་ར་ཡ་200,000་ལ་ཧང་སང་ངེས་ད་ཡོད་དྲན་གྱི་ཡོད་ར་མི་འདུག་ང་རང་200,000་བཏོན་བྱེད་མི་འདུག་ཁ་ཆེ་འདུག་ཡུལ་ཤེས་བར་མ་རེད། ཨ་ནི་ད་200,000་གི་ཟླ་བ་གི་གླ་ཆ་ཡུ་ཊུབ་གི་གླ་ཆ་ལ་ཏིས་ཤིག་ད་རྒྱ་སྐད་ཚོགས་རུ་མཐོང་ར། ཨ་ནི་ངེད་ཀྱི་ཏིས་ཤིག་ཆོབ་འགྲོ་བཟོས་ཡོད་པ། ད་འཁྲབ་སྟོན་འཁྲབ་ཀྱི་འགྲོ་རེད་ལོ། ཚང་མ་ལ་འོན་ཏེ་ལན་ཡིན། ཨ་ནི་པེ་ཤ་ཞིག་ཏུ་འོན་ཏེ་ངས་ཅིག་མ་རེད་ལན། ད་ཚང་མ་ཡང་ཁ་ཤས་ཀྱིས་དྲན་ཡོད་ཟེར། ད་བུ་ཡ་རབས་ལ་པེ་ཤ་འདྲ་ཡག་པོ་འདུག་ད་ཁ་ལོར་ད་ཁ་ལོར་ད་འཁྲབ་སྟོན་འཁྲབ་དེ་ཡིན་པ་ཡིན་ནས་ད་པེ་ཤ་དུ་ཁོ་རང་ཅིག་ར་བ་ལས་ཆོག་འོན་ཏེ་ཁ་ཤས་ཀྱིས་འདྲ་དྲན་ཡོད་ཟེར། ཁ་ཤས་ལ་ནི་ངའི་སྤུན་ཀྱག་ཆུང་བ་ཁ་སང་ཕྱི་རྒྱལ་ནས་སླེབས་དུས་མི་འདུག་ཁོ་གིས་ཅིག་པེ་ཤ་ང་ལ་བཞག་ཡོད་ཀྱི་འགྲོ་ཡ། ཨེ་འདྲ་འགྲོ་ཡ། མང་པོ་བྲིས་བཞག་མི་འདུག་ཨེ་འདྲ་མ་རེད་ལས་ར། པེ་ཤ་དེ་ང་རང་ཅིག་མ་རེད། པེ་ཤ་དེ་ང་ལ་བསྐུར་རྒྱུ་རེད། མི་གཅིག་གིས་ཡོད་ང་ལ་གར་ས། ང་ལ་ཉམས་ཨ་ནི་ང་ལ་ཉར་བྱས་མི་འདུག་ཨ་ནི་གར་ས་ས་ཆ་ཁོང་ཚོ་བསྡད་ས་ས་ཆ་ཅོག་འོན་ཏེ་ལ་ཏག་ཏག་བཏང་རོགས་བྱེད་ལབ་ན་མི་འདུག་ད་ང་ལ་ཡིད་ཆེས་བྱེད་བྱེད་མི་འདུག་ང་ལ་ལེན་རོགས་བྱེད་ལབ་ན། ཨ་ནི་འདུག་ལབ་རྒྱུ་འདྲ་རེད། པེ་ཤ་དེ་ཉར་བྱེད་མ་རེད་རོ། ཨ་ནི་ངས་ཁོང་ཚོ་ལ་སྐད་ཆ་དྲིས་རོ། ང་ལྟད་མོ་འདྲ་བཟོས་ཡིན། ཨ་ནི་འགྲིག་གི་རེད་ལབ་ར། ཁོང་ཚོ་འགྲིག་དང་འགྲིག་ལབ་སོང་ར། ཨ་ནི་འོན་ཏེ་ངས་བཟོ་རྒྱུ་རེད། ཨ་ནི་ང་རང་གི་བདག་པོ་ད་ག་ལོར་དང་། བརྟན་པོ་ད་ལྟད་མོ་ཏིས་ཅིག་འདི་མ་ཆགས་དུས་མི་འདུག་ག་ལོར་ད་ལྟད་མོ་ཏིས་ཅིག་ད་སྣང་བ་སྐྱིད་པོ་འགྲོ་མང་པོ་མེད་དུས་མི་འདུག་སྣང་བ་སྐྱིད་པོ་ལ་བར་ད་ལྟད་མོ་ཏིས་ཀོན་ཊེན་ཡག་པོ་མེད་དུས་མི་འདུག་ཨ་ནི་འདི་ཀོན་ཊེན་ཏིས་ཡག་པོ་འགྲོ་ཚོར་སོང་། འོན་ཏེ་གི་ངས་ཁྱི་ལས་ཁ་ཤས་ད་མང་ཅིག་ཁ་བྲིས་ཤག་ད་འདི་སྡིག་པ་ར་ཙའི་བཀའ་དྲིན་ལ་སོ་སྡིག་པ། Come on man. Come on man. སྡིག་པ་ར་ཙ་འདི་གམ་སྤྲད་ན་ད་ཡིན་ཤེས་གི་ཉི་མ་རྟག་པར་སྡིག་པ་ར་ཙ་སྐོར་སྐད་བཤད་བསྡད་ས་རེད་ཡ། རྩེད་མོ་ལས་ཁ་སང་སྔོན་མ་ངས་སྡིག་པ་ར་ཛ་སྐོར་སྐད་ཆ་བཤད་རྒྱུ་དེ་ངས་ཀོན་ཊེན་པའི་རེད། མཉམ་དུ་ཁོ་རང་ལ་ངེད་ཀྱི་འདི་རེད་ད་ཧ་ལོ་ར་ད། ཁོ་རང་གི་མིང་བཙོག་པ་བཟོས་ད་ག་རེ་ཡིན་ནས་ད། བཙོག་པ་མ་རེད་ད། ཁོ་ལ་ཁ་གཏད་བཅག་འགྲོ་ད། ངེད་ཀྱི་འོང་འདིར་ད་ཀོན་ཊེན་ད་རེད། 100%་རེད་ར། མ་རེད་ལབ་ན་ང་ནོར་གོ་ད། ཡི་ལྟད་མོ་ག་རེ་བཟོས་ན་ཡུ་ཊུབ་ན་ཁྱོད་རང་མི་འདུག་ཆོས་ཀྱི་ལྟད་མོ་བཟོས་ན་ཀོན་ཊེན་རེད་ད། ག་ཡིན་ན་ག་ཡི་ཀོན་ཊེན་རེད་ད། ག་རེ་ཡིན་ན་ཁྱོད་རང་དངོས་གནས་ལབ་ན་རྫུན་མ་ལབ་ན་ཚང་མ་ཀོན་ཊེན་རེད་ར། ཡུ་ཊུབ་ནང་ལ་ཡ། ད་ཁྱོད་ཚོ་གི་ཟེར་རེད་ལ་འདི་རུ་ལབ་ཡོད་ཟེར་ད། བིའུ་ཆེད་དུ་བྱེད་ཀྱི་ཡོད་ལབ་ཀྱི་ཡོད་ཟེར་ཡ། Of course ད་ཡུ་ཊུབ་ནང་སླེབས་ཚར་ཞོར་ད་ལས་ཀ་ག་རེ་བྱེད་ན་སེམས་པ་གཏིང་ནས་བྱེད་ཀྱི་རེད། བིའུ་མཉམ་དུ་མཉམ་དུ་ཡོད་རེད་ད། མཉམ་དུ་མཉམ་དུ་སླེབས་འགྲོ་དེ་ཚོ་གཉིས་ཆ་ཡོད་ཨ། ཀ་ནེག་ཤན་ཡོད་རེད་ཡ། ད་བིའུ་ཆེད་དུ་མ་རེད་ལབ་ན་ཡང་ལབ་ཐུབ་ཀྱི་མ་རེད་ཡ། བིའུ་ཆེད་དུ་རེད་ལབ་ན་ལབ་ཐུབ་ཀྱི་མ་རེད། ད་འདི་ཁྱད་མཚར་པོ་རེད་ད། ཁྱོད་ཚོ་མགོ་ཚོས་ཡོད་མ་རེད་ཡ། ཡུ་ཊུབ་ནང་སླེབས་ཚར་ཞོར་ལ་ད་འདི་མང་པོ་རེད་ད། དཀའ་ངལ་གདོང་ལེན་མང་པོ་བྱེད་དགོས་རེད་ད། འོན་ཏེ་གི་འདི་འདྲ་མ་བྱེད་ན་ནི་ཡུ་ཊུབ་པར་བྱེད་ཡོང་མ་རེད། ཨ་ནི་ང་ལ་ད་བསམ་སྟངས་དང་ཚོགས་ཞུགས་བྱེད་མཁན་10000་ཐམ་པ་འབྱོར་ཡོད་རེད། ད་10000་ད་ག་པ་མ་རེད། 10000་སྤུངས་ཤག་ད་ག་ཚོད་བྱེད་ཡོད་རེད། ཨ་མ་མི་ཡོད་མང་པོ་བྱེད་ཡོད་རེད། འོན་ཏེ་གི་ཨ་ནི་ང་ལ་འགན་འགྲོ་ཅིག་མི་ཚང་མ་གི་ད་བུ་ཡ་རབས་ཀྱི་ད་སྡིག་པ་ར་ཛ་སྐོར་ལ་ཅིག་ལབ་ན་ལབ་ན་ལབ་ནི་ད་ང་ལ་འགན་ཅིག་ཁོང་ཚོ་གི་སྤྲད་བཞག་རེད་མི་འདུག་ཨ་ནི་ངེད་ཀྱིས་མ་ལབ་ན་སུས་ལབ་ཡོད་མ་རེད། འོན་ཏེ་གི་ད་ཨ་ནི་མང་ཆེ་ད་ཨེན་ཇོའི་བྱེད་ཡོད་རེད་ད། ཨེན་ཇོའི་བྱེད་ར་ད། ཡིན་ནའི་ད་ཁ་ཤས་ད་ཕྲག་དོག་ཟ་ར་ད་ང་ལ་ལྟད་མོ་ལྟ་མཁན་མང་དུ་མང་དུ་འབྱོར་དུས་ཨ་ནི་མིང་དེ་ཁོ་ལ་བྲིས། ད་ང་ལ་མི་ལིཡན་1་རག་ན་སྡིག་པ་ར་ཛ་ལབ་ཡོད་ཁ་ཤས་ཡ་ལ་དེ་ད་དེ་ཚོ་སྙིང་རྗེ་ཁག་མེད་རོ། ཨ་ནི་འོན་ཏེ་འགྲོ་ཡིན་རོ། ད་དེ་རིང་གི་བརྙན་ཐུང་དེ་འདྲ་འགྲོ་ཆས་རོ། ད་དེ་ཁ་སང་ངེད་ཀྱི་ལྟད་མོ་བཟོ་གི་དེ་འདི་རེད་ལབ་ཡིན། ད་ཁྱོད་ཚོ་ལ་གཙང་མ་ལབ་ཡ་ར་རྩ་བ་བཟོས་གལ་ཆེན་པོ་རེད་དྲན་སོང་རོ། འོན་ཏེ་གི་མི་འདི་གཉིད་ལམ་རེད་ལབ་ཡིན། ད་ལོ་ང་ལ་པེ་ཤ་དངོས་གནས་འབྱོར་ཡོད་མ་རེད། ད་གཉིད་ལམ་རང་རེད། ཨ་ནི་བུ་ཡ་རབས་ལ་ཉི་མ་གཅིག་དངོས་གནས་དེ་ཁ་ལོར་ད་ཉི་མ་དེ་དངོས་གནས་ཤར་གི་ར། ཨ་ནི་ངས་ཁྱོད་ཚོ་མཐོང་ང་ལ་སྒོར་མོ་100000་ཀ་རོར་1་རག་ན་ངས་ནམ་རྒྱུན་འདི་སྟོན་གི་ཡོད་མ་རེད། དངོས་སུ་ཐོབ་ན་ནམ་རྒྱུན་དེ་འདྲ་རྩ་བ་ཉིད་སྟོན་གི་མ་རེད། པེ་ཤ་ལ་འདྲ་སྨྱོ་དགོས་མེད་དེ་འདྲ་ཡ། པེ་ཤ་གིས་དངོས་གནས་གཏན་དུ་བདེ་བ་སྤྲད་ཀྱི་ཡོད་ན། ཨ་ནི་ཡ། ད་ངེད་ཀྱི་བྱེད་རྒྱུ་ཞིག་དང་སྨྱོན་པ་འགྲོ་བྱེད་རྒྱུ་དེ་ཡ། ཨ་ནི་འགྲིག་གོ་རེད་ལབ་ན་འགྲིག་གོ་རེད་ད་མ་རེད། ཨ་ནི་གཏན་དུ་བདེ་བ་སུས་སྤྲད་ཀྱི་རེད། གཏན་དུ་བདེ་བ་ང་ཚོ་ནང་པའི་ཆོས་དེ་སྤྲད་ཀྱི་རེད་བ་ཟེར། ནང་པའི་ཆོས་དེ་ཁྱོད་རང་དངོས་གནས་སྒྲུབ་ན་སེམས་པ་བཟང་པོ་བྱེད། མི་ལ་གནོད་མ་སྐྱེལ། ཕན་ཐོགས་བྱེད་ན། ཨ་ནི་དངོས་གནས་གཏན་དུ་བདེ་བ་ཐོབ་སྲིད་ལབ་ཆོག་གཞན་པ་དཔེ་དཀའ་ལས་ཁག་པོ་རེད་ད། པེ་ཤ་དང་ཨེ་འདྲས་མི་ལ་ཡུས་བཤད། དང་པོ་ཉིད་ཀྱི་རྩ་བ་དེ་ག་ལོར་ད་ལྟད་མོ་བཟོས་ཏེ་དངོས་གནས་ཁྱོད་ཚོ་ལ་ཡུས་བཤད་དེ་འདི་འདྲའི་རྩ་བ་ཉིད་ནས་མེད་ད། སྙིང་རྗེ་ཁ་ཤས་པེ་ཤ་མེད་མཁན་དཔེ་མང་པོ་རེད་ཨ། ཨ་ནི་ད་ག་ལོར་ད་ནང་ལ་བསྡད་དེ་ངས་པེ་ཤ་མེད་མཁན་དེ་མང་པོ་ཡོད་རེད་ཨ། ཁྱོད་ཚོ་ལ་དེ་ཡུས་བཤད་རྒྱུ་རེད་འདྲ་རྩ་བ་ཉིད་ནས་མེད་རོ། 20000་ཀྱི་ག་རེ་ཡུས་བཤད་བསམ་དང་རོ། ད་ང་ལག་པ་ལ་བི་ལིན་བི་ལིན་ཡོད་ན་ད་ཡུས་བཤད་ལབ་ན་ད་དེ་ཞིག་ད་ལན་པོ་སོ་ཡོད་ཀྱི་རེད་མ་རེད། གཞན་པ། ཨ་ནི་འདི་ལ་འོ་དྲན། ཁ་སང་ངེད་ཀྱི་ཡ་ངའི་སྤོ་བོ་ཞིག་བརྙན་ཐུང་བླུགས་ཡོད་ཡ། སྤོ་བོ་གི་སྔོན་མ་སྤོ་བོ་གི་ད་བཤད་བཞག་རྒྱུ་ད་ཚིགས་བཅད་ཚིག་འདི་ཚོ་ཡོད་ར། སྒྲུང་འདི་ཚོ་མི་འདུག་ངེད་ཀྱི་ཅོ་ཅོ་གི་ཡི་གེ་ལ་ཕབ་ཡོད་རེད་ཡ། ཡིག་ཐོག་ལ་ཕབ་རྒྱུ་དེ་ངས་ཀློག་བྱས་མི་འདུག་ངས་བརྙན་ཐུང་ཅིག་བཟོས་ཡོད། དེ་ནས་ང་ག་རེ་ཧ་གོ་ཟེར་ན་ང་ར་བོད་ནང་ལོགས་ང་ར་ཕ་ཡུལ་འདི་ག་བ་ཡོད་མེད་ཅོ་སྔོན་མ་ངེད་ཀྱི་ཡོད་བཙལ་ཡོད་རོ། ང་རྩ་བ་ཉིད་ནས་རག་མ་སོང་ཡ། ངེད་ཀྱི་ཕ་ཡུལ་འདི་ག་བ་ཡོད་མེད་མི་འདུག་ས་བཀྲ་ནང་ཡག་པོ་སྟོན་གྱི་མི་འདུག་བོད་ཀྱི་ས་བཀྲ་ནང་རྒྱ་མི་འདི་ཚོ་མིང་ཅན་ཕྱིར་རོ། ཨ་ནི་ང་རང་གི་ཕ་ཡུལ་གནམ་རུ་རེད་རོ། གནམ་རུ་འདི་ག་བ་ཡོད་རེད་ལ་གཅིག་ཚེ་ཚེ་ཁ་ཤས་ལ་སྟོད་མངའ་རིས་ཕྱོགས་ལ་ཡོད་རེད་ལབ་རོ། ད་མི་མང་པོ་ཅིག་ད་འདི་ད་ཨིན་ཕོར་མེ་ཤན་ལ་འོར་ད་ང་ལ་འདི་ག་རྫུན་མ་རྫུན་མ་སྤྲད་བྱེད་མི་འདུག་ད་ང་སྟོད་མངའ་རིས་ཕྱོགས་ལ་ཡོད་ཤག་ཅིག་འོར་ད་ཕ་ནས་མ་ལ་དྭགས་ཀྱི་ཕྱོགས་དེ་བ་བྱང་ཐང་ཕྱོགས་དེ་བ་ཡོད་ཤག་ཅིག་འོར་ད་ཡིན་པས་ན་དེ་འདྲ་མ་རེད་ཤག་དང་པོ་ཉིད་ལྟད་མོ་བཟོས་ནས་དཔེ་ཡག་པོ་ཆགས་ཤག་ང་ཚོ་ཕ་ཡུལ་དེ་ནག་ཆུ། ནག་ཆུ་གི་ད་ཁུངས་ན་སླེབས་འདུག་ར། གནམ་རུ་ལབ་དེ། ཨ་ནི་བན་གོན་སི་ཊི་ལབ། བན་གོན་ཀའུན་ཊི་ལབ་འདུག་ར། ཨ་ནི་ང་རང་གི་ཕ་ཡུལ། ཨ་ནི་ངེད་ཀྱི་གཉེན་ཟེར་མཁན་བོད་ནས་ཡིན་ས་རེད། པེ་ཅིན་ཡོད། ཁོ་རང་གི་འདུག་ང་ཚོ་བོད་ནང་ལ་སིང་གར་ད་གཞས་མ་གྲགས་ཅན་ཚེ་རིང་སྒྲོལ་དཀར་རེད་ཟེར་ར། ད་ཁྱོད་རང་ཚོ་ཕ་ཡུལ་གཅིག་པ་རེད་ཟེར་ར། ང་རང་འདི་མཐོང་བྱས་དཔེ་སེམས་པ་དགའ་སོང་ཡ། ང་རང་ཕ་ཡུལ་བའི་རག་སོང་ལབ་ཆོག་ངས་བརྙན་ཐུང་བཟོས་ནས་དངོས་གནས་ཨིན་ཊར་ནེཊ་ལ་འོར་ད་དྲ་རྒྱ་གི་དྲ་རྒྱ་དེ་དཔེ་སྟོབས་ཤུགས་ཆེན་པོ་འདུག་ལབ་ཡ་རོ། འོན་ཏེ་ལབ་ཡ་ཡིན། ཨ་ནི་ང་རང་གི་ཕ་ཡུལ་དེ་འདུག་གནམ་རུ། གནམ་རུ་དེ་ག་བ་ཡོད་མེད་དེ་ངས་ཤེས་སོང་། ཨ་ནི་ང་རང་ད་རྗེས་མ་བོད་ལ་སླེབས་ན་ཁ་ཐུག་ང་རང་གནམ་རུ་ཕ་ཡུལ་ལ་མི་འདུག་ལྷ་ས་ནས་ཏིས་ཉེ་བོ་རུ་རེད་ཤག་རོ། འགྲོ་ཆོག་ཆོག་འགྲོ་འདུག་ཡ། དཀྱིལ་མ་ལ་ས་བཀྲ་དཀྱིལ་མ་ལ་ཁ་ཤས་ལ་ནི་རྦད་ཁོ་ར་རྩེ་ལ་དྭགས་ཕྱོགས་ལ་འོར་ད་ཉི་མ་ཡོད། ད་དེ་དུས་ང་ཡ་ཡིད་ཆེས་འགྲོ་གི་ཡོད། གནམ་རུ་ལ་ར་འདི་ཕ་ནི་མ་ཡོད་ཤག་ཅིག་ཡོད། ད་དངོས་གནས་ཁོ་ར་གནམ་རུ་ག་བ་ཡོད་མེད་དེ་དངོས་གནས་ངེད་ཀྱིས་ཤེས་སོང་རོ། དངོས་གནས་རེད་ཤག་ངེད་ཀྱི་བོད་ནང་ཡོད་ཀྱི་མི་དེ་གིས་ང་ལ་མཆན་སྐྱོན་གྱི་འདུག་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཁྱོད་རང་མེད་ན་དངོས་གནས་ད་ལྟ་བར་དུ་ང་གནམ་རུ་དེ་ཕ་ཕྱོགས་ཕྱོགས་དེ་བ་ད་བོད་ཀྱི་སྟོད་ཕྱོགས་དེ་ལ་ཡོད་ཤག་ཅིག་ཡོད། དེ་འདྲ་མ་རེད་ཤག་ཨ་ནི་ཡ། ཨ་ནི་ད་རིང་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལོ། ཚང་མ་ལོ་ག་བ་བསྡད་ན་གཟབ་གཟབ་བྱེད། སེམས་པ་བཟང་པོ་བྱེད། ཨ་ནི། དེ་ཞིག་ད་ད་རིང་དེ་ཞིག་མ་ས་ལ་འགྲོ་ཞུ་ཞུ་བྱུང་མ་སོང་། དགོངས་འགལ་མེད་པ་ཞུ། ཨ་ནི་མ་འོངས་པ་ལིག་ལོ་ཚང་མ་ལོ་ཚེ་རིང་ལྕགས་པ་ཆེ། བཱའི་བཱའི། འདི་དེ་དེ་ཡོད་དེ་ཨེམ་ཌི་གི་སུམ་མདོ་ཡོད། དེ་ནས་ཡར་འཛུལ་བྱས་ཏེ་ཨ་ཅག་གི་ཤོབ་ཡོད་རེད། དེ་ང་ཚོ་མོག་མོག་སི་ཊོལ་ཆུང་ཆུང་ཡོད་དེ་ལ། ཨ་ཅག་གི་ཚོང་ཁང་ནང་ལ་ཚང་མ་རག་ཡོད་རེད། ད་ཁྱོད་ཚོ་མི་འདི་གཟིགས་དང་ར། འདི་ཨམ་ཅོག་ལྟ་ཡ་དེ་སྐེ་ལ་གྱོན་ཡ་དང་གསེར་རྫུན་མ་དང་ཨ་མ་མ་འདི་འདྲ་མིན་སྣ་ཚོགས་ཆ་ཚང་འདི་དང་ཨ་ཅག་དམ་རེད། ཚིག་གོ་དང་ད་ཁྱེད་རང་ཚོ་ད་སྣ་ཁ་ད་དཔེ་འཛོམས་པོ་རེད་ཟེར། སྐེ་ལ་ལྟ་ཡ་དེ་རྒྱན་ཆ་དེ་ཚོ་སྙིང་རྗེ་ར་ད། དེ་ཟེར་ལ་རོ། ད་དེ་ཌི་ཛའིན་དེ་བུ་ཡང་སི་ཊར་ཡང་ཡོད་ར། རྒྱན་ཆ་འདྲ། ཨ་འདི་ཨ་ལོང་དེ་རོ། གསེར་ཨ་སི་ལི་རེད་མ་རོ་ཨ་ཅག། ཨ་སི་ལི་རང་མ་རེད། དངུལ་ད་ཨ་སི་ལི་རང་གི་གསེར་དངུལ་དངུལ་ཨ་སི་ལི་རེད། ངས་ཨ་འདི་ཉོས་ཡིན་པ་ཁྱོད་ཚོ་གཟིགས་དང་རོ་དེ། ངའི་ཨམ་ཅོག་ཁྱོད་ཚོ་སྔོན་མ་དཔེ་ནག་འགྲོ་མཐོང་གི་འདུག་ལ། ངས་མང་པོ་འབྱོར་སོང་ར། ཚང་མ་ཨ་ཅག་འགྲམ་ཉོ་གི་རེད་ལོ། ཨ་ནི་དཔེ་གོང་རི་ཛི་ནེ་བལ་རེད་ཤག་ཁྱོད་ཚོ་དེ་ལ་ཉོ་ཐུབ་ན་ཡག་པོ་འདུག་ད་རྗེས་ལ་སྐད་ཆ་མང་པོ་མ་དྲིས་ལོ། ག་ནས་ཉོས་ག་ནས་ཉོས་ལན་ད་ངས་སྟོན་རོགས་ས་ཆ། ད་ཁྱོད་ཚོ་ཁ་ཐུག་དེ་ཤོག་ཨ་ཅག་འགྲམ་ཉོས་རོགས་ཨ་ཅག། ལགས་སོ་ཨ་ཅག་ཤོག་ཨ།